དབྱིན་ཇིའི་རྒྱལ་པོ་ཆ་རོ་སི་དང་བཙུན་མོ་ཁ་མེ་ལ་གཉིས་ཨ་ཧྥེ་རི་ཀའི་ཁན་ཡ་རྒྱལ་ཁབ་ཀྱི་རྒྱལ་ས་ནཱ་རོ་བེ་ལ་ཕེབས་ནས། སྔོན་ཆད་དབྱིན་ཇིས་ཁན་ཡ་རྒྱལ་ཁབ་བཙན་བཟུང་བྱས་ཏེ་མུན་ནག་གི་ལོ་རྒྱུས་ཁྲོད་དུ་བྱུང་བའི་ནོར་འཁྲུལ་དེ་དག་ངོས་ལེན་བྱས་ཡོད་པ་རེད། Of the greatest sorrow and the deepest regret. ད་ལོ་ཁན་ཡ་རྒྱལ་ཁབ་ལ་རང་བཙན་ཐོབ་ནས་མི་ལོ་60་ཐམ་པ་འཁོར་བའི་དུས་ཆེན་སླེབས་ལ་ཉེ་བའི་སྐབས་འདིར། དབྱིན་ཇིའི་རྒྱལ་པོ་ཆ་རོ་སི་ཡིས་ལོ་རྒྱུས་སྟེང་ནས་དབྱིན་ཇིའི་གཞུང་གིས་ཁན་ཡ་རྒྱལ་ཁབ་མི་སེར་སྤེལ་ཡུལ་དུ་བསྒྱུར་ཏེ། མི་མང་ལ་མནར་གཅོད་དང་གདུག་རྩུབ་བཏང་བ་དེ་ཚོ་དངོས་ཡོད་ཡིན་པས། གཞན་ལ་ཀླན་ཀ་འདེབས་ས་ཡོད་པ་མ་རེད་ཅེས་བཤད་འདུག། And for that, there can be no excuse. ཨ་ཧྥེ་རི་ཀའི་ཤར་ཕྱོགས་ཀྱི་རྒྱལ་ཁབ་འདིས་དབྱིན་ཇིའི་གཞུང་གིས་དགོངས་དག་ཞུ་དགོས་པའི་འབོད་སྐུལ་བྱས་ཡོད་ཀྱང་། ད་རེས་རྒྱལ་པོའི་ངོས་ནས་དགོངས་དག་བྱས་མི་འདུག། འོན་ཀྱང་། ཚོགས་ཐོག་འདིར་དབྱིན་ཇིའི་རྒྱལ་པོས་ལོ་རྒྱུས་ཁྲོད་དྲང་བདེན་མ་བྱུང་བར་དྲག་སྤྱོད་བྱུང་ཡོད་པ་དང་། ཁན་ཡ་མི་མང་གིས་རང་བཙན་འཐབ་རྩོད་བྱེད་པའི་དུས་སུ། དབྱིན་ཇིའི་གཞུང་གིས་ཁན་ཡ་མི་མང་བཟོད་དུ་མེད་པའི་སྡུག་ལ་སྦྱར་ཡོད་པ་ངོས་ལེན་བྱས་ཡོད་པ་རེད། གཞུང་གི་གསོལ་སྟོན་འདིའི་སྟེང་དུ་ཁན་ཡ་རྒྱལ་ཁབ་ཀྱི་སྲིད་འཛིན་ཝེ་ལམ་རུའུ་ཁྲི་དང་གཞུང་གི་ཞི་དྲག་བློན་ཆེན་འདུ་འཛོམས་བྱུང་ཡོད་པའི་ཐོག་དབྱིན་ཇིའི་རྒྱལ་པོའི་ལོ་རྒྱུས་ཁྲོད་ཀྱི་ནོར་འཁྲུལ་བྱུང་ཡོད་པ་དེ་དག་ངོས་ལེན་གྱི་གཏམ་བཤད་བྱས་ཡོད་པ་རེད། དབྱིན་ཇིའི་རྒྱལ་པོ་ཁན་ཡ་རྒྱལ་ཁབ་ལ་ཕེབས་པའི་དུས་དང་བསྟུན་ནས་རྒྱལ་ཁབ་གཉིས་ཀྱི་མཛའ་འབྲེལ་གོང་འཕེལ་གཏོང་རྒྱུར་རེ་བ་ཆེན་པོ་རྒྱག་བཞིན་པ་རེད། We can perhaps demonstrate the strength of our friendship today. གཟའ་མིག་དམར་ཉིན་རྒྱལ་པོའི་གཟིགས་སྐོར་བྱེད་ཡུལ་གལ་ཆེན་ཞིག་ནི། ཁན་ཡ་རྒྱལ་ཁབ་ཀྱི་རང་བཙན་འཐབ་རྩོད་འགོ་རྩོམ་ས་དེ་ལ་ལོ་རྒྱུས་རང་བཞིན་གྱི་གཟིགས་སྐོར་བྱས་པར་མ་ཟད། རང་བཙན་འཐབ་རྩོད་ཆེད་དུ་རང་སྲོག་ཤོར་བའི་སྔོན་བྱོན་དཔའ་བོའི་དུར་ཁང་ལ་མྱ་ངན་གྱི་མེ་ཏོག་ཕུལ་ཏེ་གུས་འདུད་བྱས་ཡོད་པ་རེད། དགུང་ལོ་74་ཡིན་པའི་དབྱིན་ཇིའི་རྒྱལ་པོ་ཁོང་ནི་ན་ནིང་ཁྲི་ལ་འཁོད་པ་ནས་བཟུང་། སྔོན་ཆད་རང་གི་རྒྱལ་ཁབ་ཀྱི་དབང་སྒྱུར་འོག་ཏུ་ཚུད་པའི་ད་ལྟ་རང་བཙན་ཡིན་པའི་ཨ་ཧྥེ་རི་ཁ་ན་ཡོད་པའི་རྒྱལ་ཁབ་ཅིག་ལ་སྐོར་སྐྱོད་དུ་ཕེབས་པ་ཐོག་མ་དེ་ཆགས་ཡོད་པ་རེད། ཁན་ཡ་གཞུང་གིས་ཁ་དན་དམར་པོ་བཏང་ནས་རྒྱལ་པོ་དང་བཙུན་མོ་གཉིས་ལ་དགའ་བསུ་ཞུས་ཡོད་པར་མ་ཟད། ཁན་ཡ་རྒྱལ་ཁབ་ཀྱི་སྲིད་འཛིན་ཝེ་ལམ་རུའུ་ཁྲི་ཡིས་ཨེ་ཁི་སི་དྲ་ཚིགས་སྟེང་དུ་དབྱིན་ཇིའི་རྒྱལ་པོ་ཡབ་ཡུམ་གཉིས་མགྲོན་དུ་ཕེབས་པ་ནི་ཆེ་བསྟོད་ལྡན་པ་ཞིག་ཡིན་ཅེས་བཤད་འདུག། སྤྱི་ལོ་1962་ལོའི་ཟླ་བ་12་པའི་ཚེས་12་ཉིན། ཁན་ཡ་རྒྱལ་ཁབ་ཀྱིས་རང་བཙན་གསལ་བསྒྲགས་བྱས་ཏེ། དབྱིན་ཇིའི་རྒྱལ་དར་མར་ཕབ་པ་ནས། ཁན་ཡ་རྒྱལ་ཁབ་ཀྱི་དཀར་ནག་ལྗང་དམར་གྱི་ཁ་དོག་བཞི་ལྡན་ཡིན་པའི་རྒྱལ་དར་དེ་བསྒྲེངས་ཡོད་པ་རེད། ཐེངས་འདིར་ཡང་དབྱིན་ཇིའི་རྒྱལ་པོ་ཕེབས་པའི་སྐབས་སུ་དབྱིན་ཇིའི་རྒྱལ་དར་དང་ཁན་ཡ་རྒྱལ་ཁབ་ཀྱི་རྒྱལ་དར་གཉིས་མཉམ་དུ་བསྒྲེངས་ཏེ་ཐོབ་ཐང་འདྲ་མཉམ་གྱི་ཐོག་ནས་རྒྱལ་ཁབ་གཉིས་ཀྱི་མཛའ་འབྲེལ་གོང་འཕེལ་གཏོང་རྒྱུར་རེ་བ་ཆེན་པོ་རྒྱག་བཞིན་པ་རེད།